ས་བཏུང་བ་སླེབས་ད་དེ། སྦེལ་ཀོ་པི་ཀེ་ལ་ཨ་མ། ད་ཊི་རིབ་གསུམ་པ་ཆགས་ད་ཆགས་ཊི་རིབ་གསུམ་པ། ཨ་ནི་མར་འགྲོ་ཡ་ཡིན་པ། དེ་རིང་དགོང་དག་ལྷག་དཀར་གཞས་དྲག་པོ་འགྲོ་ཡ་རོ། ད་ལྟ་ཕར་སི་ཊི་ཊའིམ་ད་དེ་ཆ་ཅེས་གཏོང་དུས་ཚོད་ཅིག་ཡིན་ཁྱེད་མ་རེད་པས། ནང་བསྡད་དེ་ན་ནི་ཡོང་འདུག་འདི་མ་ལས་རོ་དུ་བ་དེ་སླེབས་པ་དེ་སྐུ་ཡང་ངོ་རེ་ཞིག་ད་གང་མ་ད་ར་མཐོང་མཐོང་འདུག་བ། སྦག་སྦག་ཡ་འདུག་མོ་ཊ་འགྲོ་མཁན་བྱས་དེ་འདྲ་བྱས་ནས་ར་ཚང་མ་དེ་མཐོང་ཡོང་དུས་ཙམ་པ་ལ། སྐྱིད་པོ་རེད་ཤག་ཞུ་ཡ་ད། སྐྱིད་པོ་སོ་སོ་བསྡད་བཞིན་པ་དགོས་ར་མ་རེད། མི་ཤེས་ད་ངས་ཌོན་མི་ཤེས་ད། ཡག་པོ་འདུག་ཨ་ཡ། དེ་འདྲ་དེ་འདྲ་རེད་ཤག་མི་ཚེ་ཟེར་མཁན་འདུག་ཟུར་དུ་ཨ། ཕྲུ་གུ་ཆུང་བ་དེ་འདྲ་སུས་ཟེར་ཆ་ཚ་སུ་ཨ། ཨ་མ་དང་ཆ་ཚ། ཨོ་དེ་འདྲ་ད་ཨ་མ་དང་ཡིན་ད་འབྲེལ་བ་གང་མེད་ད། ངས་ད་ཕྲུ་གུ་དང་འབྲེལ་བ་ཡོད་ད་ཕྲུ་གུ་ཕར་བཏང་བཞག་ར། མོ་ད་འབྲེལ་བ་བྱེད་པ་ཡོད་མ་ར། ཨོ་དེ་འདྲ་འདྲ་བོ་ཞིག་ཇ་དེ་ཇི་ལྟར་ཞིམ་པོ་ཞིག་འདུག་ཨ་མ་ཟེར་བས་ཤོག་ཨ། ཀེ་ལ་ཨ་མ་ཚོ་ཇ་ག་ཚོད་བཏུང་ནས། ཨོ་དེ། The best, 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 tea, best, best ལས་ཞོ་ཨ། Tea, best and best, སྦེལ་ཀོ་པི། ཀེ་ལ་ཨ་མ། དེ། ཀེ་ལ་དེ་འདུག་ཨ། ཨོ་དེ་ཀེ་ལ་ཨ་མ། ད་ཇ་མོས་ཇ་ཅིག་བཏུང་ཚར་ན་རེད་བ། གཞན་པའི་ཇ་དེ་ཞིམ་པོ་མི་འདུག་ག་བ་ཆ་མེད་རེད་ཞིམ་པོ་མི་འདུག་དངོས་གནས་ཡིན་ད། ཀེ་ལ་ཨ་མ་དེ་ཇ་ཞིག་བཏུང་ན་ཇ་གཞན་པ་བཏུང་ན་ཞིམ་པོ་ཆུད་མི་འདུག་ད། ང་ལོ་གསུམ་འགྲོ་ཟེར་བ་དེ་ལེན། ལོ་གཉིས་ལྷག་ཙམ་ཇ་ད་ག་ར་བཏུང་བསྡད་ཡིན་ད། ཁ་ཤས་དེ་ཉི་མ་གཅིག་གཉིས་ནས་བརྟག་ཞིབ་བྱས་པའི་ག་ས་ཡང་བཏུང་ཡིན་རེད་བ། ཡིན་ནའི་ཞིམ་པ་ཞིམ་པོ་མི་འདུག་མོ་རང་རང་རེད་ཤག་འདི་ཐོག་ལ་ཡང་མོ་ཇ་བཟོས་སྟངས་ཐོག་ལ་འདི་དཔེ་མཁས་པ་འདུག་ད་མོ་རང་ཡང་། ཨོ། འདི་ནག་པོ་ཡོད་རེད་ད་ཡང་ཇ་ཞིམ་པོ་འདུག་ད། ནག་པོ་དཀར་པོ་ལ་བལྟ་དགོས་ཡོད་མ་རེད། ཇ་ཞིམ་པོ་དེ་བལྟ་དགོས་རེད་བ། འོ་ན་ཞིམ་པོ་དེ་བལྟ་དགོས་རེད་མ་གཏོགས་ཡང་། ཁ་ཤས་ཡང་རྣམ་པ་ལ་བལྟ་འདུག་བ། ཇ་གོ་པོ་ཞིག་བྱས་རྣམ་པ་བལྟ་རྣམ་པ་དེ་བལྟས་ནས་རག་ཡ་གང་ཡང་མི་འདུག་ད་གཙོ་བོ་ག་རེ་ཟེར་ན། སོ་སོ་ཁ་ལ་ཞིམ་པོ་དང་། བྲོ་བ་ཡག་པོ། འོ་འདི་ལ་བལྟ་ནས་ནི་བཏུང་དགོས་རེད་མ་གཏོགས་ལུས་ལ་ཕན་ཡ་རེད་བ་འདི་ཚོ། མ་རེད་པས། སེམས་ཀྱི་བདེ་བ་ཟེར་མཁན་དེ་ཡོད་ན། དེ་ལ་བཏུང་ཇ་དེ་སོ་སོ་བདེ་བ་ཡོད་རེད་བ། དེ་བཏུང་སྐྱིད་པོ་འདུག་བ། སྐྱིད་པོ་ཡོད་ན། མི་རྡོ་ཟེར་མཁན་དེ་ཤོར་གི་མ་རེད་ད། ད་དུང་ལོ་ཆུང་ཆུང་རེད་ད་རྣམ་པ་ཚོ། ཧ་གོ་བ་བྱེད་དགོས་ད། ཨོ་དེ། འདི་རྡོག་རྡོག་གི་ཁྱེད་རང་ཚོ་ལ་ཨེ་ཌི་ཝའི་སི་ཡིན་ད་དེ། ཨ་ནི་སེམས་དེ་སྐྱིད་པོ་བདེ་བཞིན་པ་དགོས་རེད་ད་རྣམ་པ་ཚོ། སྡུག་བསྔལ་ཟེར་མཁན་ཚང་མ་ལ་ཡོད་རེད། མེད་པ་སུ་གཅིག་ལ་ཡོད་མ་རེད། ཨ་ནི་ཏེས་ཏེས། རྡོག་རྡོག་ཡར་མར་འགྲོ་དུས་དཀའ་ལས་ར་བྱུང་བས་ན་རྣམ་པ་ཚོ་གི་བསམ་བློ་བཏང་དགོས་རེད་ད། ཨ་ནི་ཏེས་ཏེས་དཀོན་མཆོག་སྦག་སྦག་རྫིག་པོ་དེ་ལ་ཡར་འོ་ནས། སྦག་སྦག་རྫིག་པོ་ཞིག་འདུག་སྟེ། སྦག་སྦག་རྫིག་པོ་དེ་ལ་ང་ཚོ་གྲོགས་པོ་དང་གྲོགས་མོ་ཚོ་ཚང་མས་འོ་ནས། རྡོག་རྡོག་ལ་སྙིང་རྗེ་ཁོ་སྦག་སྦག་དཀོན་མཆོག་ཆུ་དགའ་རོགས་བཏུང་གི་ཡོད་ས་རེད་ད་བསམ་ཡ་བྱུང་བ། ཁོ་དགའ་རོགས་ཡར་མར་འགྲོ་གི་འདུག་ལྟད་མོ་ར་བཟོ་གི་འདུག་ཨ་ནི་སྙིང་རྗེ་འོ་ནས་དེ། སྦག་སྦག་དེ་དགའ་རོགས་ཆུ། ཤུགས་ཆེན་པོ་སོང་ཙང་སྣུམ་དགའ་རོགས་ཆུ་ནས་བཏུང་གི་མེད་ན་བསམ་ཡ་བྱུང་བ། དེ་འདྲའི་བསམ་ཤེས་དྲན་བྱས་དཀོན་མཆོག་ཌོ་ལར་10། ཌོ་ལར་20་དེ་འདྲ་བཏང་ན་ཡང་འགྲིག་གི་རེད། ཡུ་རོ་ཡིན་ན་ཡུ་རོ་10་20་བཏང་ན་འགྲིག་གི་རེད། འདི་ཡང་སེམས་དགའ་སོའི་ཐོག་ནས་བཏང་ན་འགྲིག་གི་རེད་རྣམ་པ་ཚོ། ཨོ་འདི་ངས་ཞུས་པ་ཡིན་ད་རྣམ་པ་ཚོ་ལ། གང་ཡིན་ཟེར་ན་ཡང་དེ། གཞིས་ཆགས་དུ་བ་ལ་ཡང་ཇི་ལྟར་ལས་ཀ་གལ་མི་འདུག་དཀའ་ལས་ཨོ་སུ་འདུག་ད། ལས་ཀ་བྱེད་སྟངས་ད་ཞེ་དྲག་ཞེ་དྲག་བྱས་གལ་ཡོད་མ་རེད་བ། ང་ཚོ་སྤྱིར་བཏང་ལོ་ཡང་62་རེ་3་དུ་བ་སླེབས་འགྲོ་གི་རེད་བ། ཡང་ན་བསམ་བློ་བཏང་མིན་ན། སེམས་ཀྱི་ཅིག་ཞུ་ཅིག་ཤུགས་ཆེན་པོ་རྒྱག་དགོས་བསམ་ནས་ལུས་ཀྱི་འཇོན་གྱི་མི་འདུག་ཨ། ལུས་དེ་ག་རེ་འཇོན་དགོས་ཟེར་ན་འཁྲབ་སྟོན་འཁྲབ་པ་ལ་འཇོན་དགོས། ད་ཁྱེད་རང་ཚོ་ཨེན་ཊར་ཊེན་བཟོ་ཡ་ལ། རྡོག་རྡོག་ཞབས་བྲོ་འཁྲབ་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། རྡོག་རྡོག་སྐེད་པ་གཡུག་ཟེར་ཡ་རྡོག་རྡོག་དཔུང་པ་གཡུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་ཐོག་ལ་ད་ཁོ་ཉན་ཀྱ་ཁྱེད་རང་ཚོ་ང་ལ་མེ་སེ་ཇི་བཏང་པ་ནི་ངས་འཁྲབ་ཀྱི་རེད་ད། དངོས་གནས་ད་འདི་ང་ཉག་སུ་མེད་རེད། འདི་ཉག་སུ་མེད་པ་དེ་ག་རེ་ཟེར་ན། ད་ངའི་ཕ་རྒན་འདི། ཁོ་འདི་ལ་སྐུ་ཞབས་ཐུབ་བསྟན་ལགས་ཟེར་བ་རེད་བ། ད་ཕ་རྒན་ཟེར་ཡ་དེ་ལབ་དགོས་དེ་ང་ཚོ་ཁམས་སྐད་ཀྱི་སྐད་ཐོག་ནས་རེད་བ། ངའི་ཕ་རྒན་འདི་ཟེར་ཡ་དེ། ད་འདི་སྣང་བ་འགྲོ་མ་འགྲོ་སྐད་ཆ་འདྲ་བོ་ཞིག་འདུག་བ། ཡ་འདི་ལ་ད་ཚིག་དེ་འདི་ལ་ཡ་ངའི་ཕ་རྒན་འདི་ཟེར་དུས། འདི་ལབ་དུས་ཙམ་པ་ཁྱེད་རང་ཚོ་གོ་བ་བསམ་བློ་ལེན་དགོས་ད། ཕ་རྒན་འདི་ཁོ་ག་འདྲའི་བྱེད་ཡོད་ན་མེད་ན་ཟེར་ཡ་ཅིག་རེད་བ། གོ་བ་ལེན་སྟངས་ཁྱེད་རང་ཚོ་ལེན་དགོས་ད་ཡ། འོ་ཁོ་རང་ད་ལྟ་ཕ་གི། རྒན་གསོ་ཁང་ལ་ཁོ་རང་ཀི་རིམ་རྒྱབ་བཞུགས་ཡོད་རེད། ཀི་རིམ་རྒྱབ་བཞུགས་ཡོད་ཟེར་ན་རྐང་པ་ཀི་རིམ་རྒྱབ་བཞུགས་ཡོད་ལབ་འོར་ད་ཡང་ཀི་རིམ་རྩེད་མོ་རྩེ་ནས་བཞུགས་ཡོད་ལབ་འོར་མ་ད་ཀི་རིམ་རྒྱབ་འདུག་ཟེར། འོ་དེ་འདྲ་རེད། ཨ་ནི་ང་ཁོ་རང་རང་གི་ད་བུ་ཞིག་རེད། ཡིན་ནའི་ད་ཁོའི་གི་ཁྱད་ཆོས་ག་འདྲ་བྱུང་བ་འདི་ང་ལ་ཡོད་པ་རེད་བ། སྤུ་གུ་དངོས་གནས་ཡིན་དུས་ཙམ་པ་མ་རེད། འོ་དེ་ཡིན་དུས་ད་རེས་རྣམ་པ་ཚོ་ངས་ད་ཅི་ཞུས་པ་ཡིན་པ། རྣམ་པ་ཚོ་སྣང་བ་འགྲོ་སྐྱིད་པོ་ར་བྱུང་བ་ཡིན་ན། ངའི་འཁྲབ་སྟོན་དེ་འདྲ་སྐྱིད་པོ་བྱུང་བ་ན། ཨ་ནི་མི་ངོ་ཤེས་མ་ཤེས་གལ་ཡོད་མ་རེད། ཞེ་དྲག་བསམ་བློ་བཏང་ན་སེམས་པ་ཡག་པོའི་ཐོག་ནས། ཨ་ནི་དགའ་པོའི་ཐོག་ནས་ནི་ང་ལ་ཡ། ཨ་ནི་ཡུ་རོ་10་འདྲ། ཡུ་རོ་བ་ལ་ཡིན་ན་ཡུ་རོ་10་ཟེར་བཏང་ག་ཞིག་ཌོ་ལར་བ་ན་ཌོ་ལར་10་ཟེར་བཏང་ག་ཞིག་ཨ་ནི་ཡང་འདི་སིང་ག་པུར་ཡིན་ན་སིང་ག་པུར་གྱི་10་ཟེར་བཏང་ག་ཞིག་སིང་ག་པུར་10་མ་རེད། སིང་ག་པུར་འདི་ལ་འདི་ཤུགས་ཆེ་བཏང་ག་ཞིག་རོ་ཡང་མ་རེད་པས། ཨ་ནི་ཅའི་ན་ལ་ཡིན་ན་ཡང་ཅའི་ན་གི་པེ་ཤ་ཡང་འདི་ཨོ། ད་གང་ཅག་ལུང་པ་ག་འདྲ་ཕྱོགས་ལ་བཞུགས་ཡོད་ན། ངའི་འཁྲབ་སྟོན་ཐོན་པ་ན། ཚང་མས་བསམ་དང་པོ་ནང་ཚན་བཏང་འདི་བཏང་བ་དང་། ཨོ་ཀེ་རྡོག་རྡོག་ཤུགས་ཆེ་པོ་འདུག་ཟེར་ནམ་ས། སྔོན་ལ་སྦ་ཁུག་སྒོར་མོ་10་འདོད་མི་འདུག་ལྟ་བར་དང་། ཨ་རོ་ཞེ། ངས་རྣམ་པ་ཚོ་ལ་སྐུལ་ལྕག་ཞུས་དང་ནས། ཡིན་ནས་བསམ་བློ་བཏང་ནས་ཁྱེད་རང་ཚོ་གི་འདི། ངས་བཤད་པའི་གཞི་བཟུང་འདི་ལས་ཁྱེད་རང་ཚོས་འདི་ལས་རྩིས་རྒྱབ་བྱས། སེམས་དགའ་སྤྲོའི་ཐོག་ནས་ནི། བསམ་བཏང་རོགས་ཞེས་ཞུས། ངས་ཚང་མ་ལ་སི་ལུ་སྤྲད་ཀྱི་དང་། ང་ཚོ་གི་བོད་པའི་མ་སོང་ན་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྒྱ་གར་མ་སོང་ན་ན་མ་སྟེ། ཨ་ནི་ཨིན་ཇི་མ་སོང་ན་སི་ལུ་ཊི། བོད་རྒྱལ་ལོ། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་འོ་འདི་བྱས། ད་འདིའི་བར་ལ་ག་རེ་ཞུ་དགོས་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ལགས་མྱུར་དུ་བདེ་པོ་དང་ཐང་པོ་ཡོང་བར་ཤོག་སྨོན་ལམ་ཡོད་ད། ད་འདི་རེད། འདི་ངས་ཟེར་དུས་ཙམ་ཡང་ཁ་ཤས་ཀྱི་སྣང་བ་མི་འགྲོ་བྱས་ཁྱད་མཚར་དེ་ལབ་པས་ན་ང་ལ་ཕོག་མ་རེད་ད། འདི་ང་ཚོ་རྒྱལ་ཁབ་ཀྱི་སྲུང་སྐྱོབ་གནང་མཁན་ཅིག་ཡིན། དཔོན་པོ་ཅིག་ཡིན། ཁོ་རང་སེམས་པ་ཡག་པོ་དང་མཁས་མཆོག་དེ་ཚོ་དཔེ་མ་སྲིད་གཞན་དང་མ་འདྲ་ཅིག་ཡོད་རེད་ད། འོ་འདི་ཡིན་དུས་ངས་ཁོང་ལ་ཡང་བཤད་དགོས་དོན་རྒྱུ་མཚན། ཁོང་ལ་ཡང་རྒྱལ་ཁ་སྤྲད་དགོས་དེ་དོན་དག་འདི་རེད་ད། མི་འདི་འདྲ་འདྲ་བོ་ཁག་པོ་ཞེ་དྲག་རེད་ད། རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་མ་གཏོགས། རྩ་རེ་བེ་རེ་ད་ག་སེམས་ལྷང་ཁར་འགྲོ་དེ་ཡི་སྐད་ཆ་འདི་འདྲ་བཤད་དེ་ན། ཁོང་གིས་འདི་ན་བླུག་མ་རེད་ད། ཁོ་ར་རླུང་པས་ཁྱེར་འགྲོ་རླུང་པས། སྐད་ཆ་ཡིན་པ་དེ་ཚོ་བཤད་དགོས་རེད། ནམ་སང་ལན་རྒྱག་གི་རེད་ཁོང་། ཨོ། དེ་འདྲའི་མི་ཁག་པོ་ཞེ་དྲག་རེད་ད། ངས་གོང་དུ་ཞུས་ཡོད་ཡིན་རྣམ་པ་ཚོ་ལ་ཡ། མི་འདི་འདྲ་པོ་དེ་འདྲའི་དྲུག་བདུན་རེ་བྱས་པ་ན་རང་བཙན་མགྱོགས་པོ་ཞེ་དྲག་ཐོབ་གི་རེད། ད་འདི་ལབ་དུས་ཙམ་འདི་ལ་སྣང་བ་མི་འགྲོ་གི་དུས་ཡང་ང་ལ་དགག་བྱ་ཞུ་རྒྱག་ག་ཆེ་རེད། འདི་ལ་འཛིན་མཁན་ག་ལེ་རེད། སྟར་ཀ་འདྲ་བོ་བཙོང་གི་ཡོད་སྟར་ཀ་ཨོ་ཁེ། སྣང་བ་མ་འགྲོ་བྱས་མ་རེད། རྡོག་རྡོག་དཀར་པོ་གི་སྐད་ཆ་བཤད་ནས་བཤད་པ་འདི་ད་ག་རང་རེད་ད། ཧ་གོ་སོང་། Okay, best of luck, all people, my friends, and Europe, and England, and all India, and China, and Pakistan. ཨོ་ད་ག་བ་ཡིན་ནས་ཚང་མ་ང་གི་དེ་ཡུ་ཊུབ་གི་ལས་ཚན་ཚང་མ་ལ་ཡ། ངས་ག་རེ་ཞུས་པ་ནང་བཞིན་དེ་བསམ་བློ་བཏང་རོགས་བྱེད། ཨ་ནི་ཁྱེད་རང་ཚོ་ལ་ག་རེ་ནས་ངས་དང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི། ན་བ་འགྲོ་སོང་ན། འདི་མ་བྱས་ལ་སབ་སི་ཀ་རེབ་བྱས་ཏེ་བྱས། ཨ་ནི་མ་ཟད། ད་གིན་ཡུ་རོ་ཡིན་ན་ཡུ་རོ་10་ལ་སོང་། ཌོ་ལར་ཡིན་ན་ཌོ་ལར་10། ཨ་ནི་སིང་ག་པུར་ཡིན་ན་སིང་ག་པུར་ཡང་འདི་ཆེ་བྱས་པ་དང་སིང་ག་པུར་100་རེད་ཡ། ཧོང་ཀོང་100་རེད་ཡ། ཨོ། ཅའི་ན་100་རེད་ཡ། ནེ་པ་ལི་འདི་རེད་ཡ་1000་རེད། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དཔེ་མ་སྲིད་སྐུ་ཚེ་སྐྱིད་པོ་ཞེ་དྲག་བྱུང་། རྣམ་པ་ཚོ་ལ་འདི་ནང་བཞིན་གྱི་ཨེན་ཊར་ཊེན་མང་པོ་ཞིག་བཟོས་བྱས་ཡོད། རྣམ་པ་ཚོ་གཟིགས་རོགས་གནང་། ངེད་ཀྱི་ཡུ་ཊུབ་དེ་ནང་ན་ཆོབ་དང་འདྲ་མ་འདྲ་ཡོད་རེད་བ། གནས་ཚུལ་གང་བྱུང་མང་བྱུང་ཞིག་ཡོད། འདི་ནས་བཤད་པ་རྒྱག་རྒྱུ་དང་གནས་ཚུལ་འདྲ་མ་འདྲ་བྱུང་རྒྱུ་དེ་འདྲ་ཡོད། འདི་ཐོག་ལ་ངས་ད་ཉི་མ་གཅིག་ངས་རྣམ་པ་ཚོ་ལ་ག་རེ་ཞུ་དགོས་བསམ་སོང་ན། ངས་ཕེ་མི་ལི་གི་ཐོག་ལ་ངས་ཉི་མ་གཅིག་གསལ་བཤད་ཡག་པོ་ཞིག་རྒྱག་གི་ཡིན། ངས་ཡག་པོ་རྒྱག་རྣམ་པ་ཚོ་ལ་ངས་འདུག་བཏང་གི་ཕ་དེ་པ་ཕའི་ཨ་མའི་ཐོག་ནས་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་མེད་སྤུ་གུ་ལ་ཡ། ཡ་སྤུ་གུ་ཆང་ས་བརྒྱབ་ནས་ཆང་ས་བརྒྱབ་ནས་ནི་མཐུན་རྐྱེན་བར་ལ་ག་འདྲ་ཆགས་ཀྱི་ཡོད་མེད། སུས་དགའ་མ་དགའ་ཐུབ་ཀྱི་ཡོད་མེད། ནང་མི་ལ་མི་སུ་སུ་ལེན་ཡོད། སྤུན་ཀྱག་ལེན་ནང་མི་ལ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་སྐོར་ཡང་ཆ་ཚང་ཅིག་ངས་སྙིང་ཐུང་ཡག་པོ་བཟོས་ནས་རྣམ་པ་ཚོར་བཏང་གི་དང་ཡག་པོ་ར་གསན་ཤོག་ཨ། ལགས་སོ། ད་འགྲོ་གི་ད་རྡོག་རྡོག་དཀར་པོ། Okay, see you. ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། ང་རང་ཡིན་ན་སྨོན་ལམ་ཡོད། ཕྱི་རྒྱལ་ཡུལ་གྲུ་ནས་ག་པར་བཞུགས་ནས་ཚང་མ་ཕེ་མི་ལི་ནང་མི་དང་ཚང་མ་ལ་ཡ་ད་དེ་བདེ་བ་དང་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད། ཨོ་ཡ། བཀྲ་ཤིས་བདེ་ལེགས།